དང་པོ་ལ་ནི། ཡབ། རྣམ་པ་ལྷན་རྒྱས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ནིའུ་ཡོག་དང་ནིའུ་ཇར་སི་གནས་ཁུལ་དུ་བཞུགས་མཁན་ཨ་ནི་སེར་སྐྱ་ཕོ་མོ་ཡོངས་ཀྱི་སྙན་ལམ་དུ་ཞུ་ཡས་ལ། ད་ལྟ་དེ་ང་ཚོ་དེ་བཅར་དགོས་ཡ་རྒྱུ་མཚན་གཙོ་བོ་དེ། ཉེ་དུས་ཨ་ནི་ད་ང་རང་ཚོའི་སྤྱི་ཁང་ཕུན་ཚོགས་སྡེ་བཞི་དབུ་འབྱེད་མཛད་སྒོ་ད་གང་ལྟར་མགྱོགས་པོ་སླེབས་ཡོང་གི་ཡོད་རེད། འདི་དང་འབྲེལ་བའི་ད་ལྟ་སྤྱི་ཁང་ཕུན་ཚོགས་སྡེ་བཞི་གི་ཨ་ནི་ཅིག་མཁོ་སྒྲུབ་ཉོ་སྒྲུབ་གནང་བའི་སྐབས་སུ་ཨ་ནི་ཅིག་ག་ལ་སྤྱི་ཚོགས་ནང་ད་ལྟ་ཡང་སྐད་ཆ་ཆུང་ཆུང་ཞིག་ད་འགྲོ་བསྡད་ཡོད་རེད། འདིའི་སྐད་ཆ་འདི་གཙང་མ་བཟོ་ཡས་ཆེད་དུ་ད་ལྟའི་སྐབས་ཐོག་སྐབས་16པའི་རྒྱུན་ལས་ཀྱིས་གང་ལྟར་རྐང་འགན་འཁྱེར་བའི་ཐོག་ནས་ཨ་ནི་འདི་དང་འབྲེལ་ཡོད་ཀྱི་ཚོགས་གཙོ་ཟུར་པ་རྣམ་པ་ཚོ་ཚོགས་འདུ་ལ་སྐད་བཏང་། ཨ་ནི་འདི་དང་འབྲེལ་བའི་གི་འབྲེལ་ཡོད་ཀྱི་ཁང་པ་ཉོ་སྒྲུབ་གནང་མཁན་གྱི་ཨ་ནི་འདི་རི་ཡལ་ཊར་ཚེ་རིང་ལྷུན་གྲུབ་ལགས་ཚང་མ་འདི་འདྲ་ཚུར་སྐད་བཏང་བའི་ཐོག་ནས་སྐབས་དེ་དུས་ཀྱི་ཚོགས་གཙོ་དང་རྒྱུན་ལས་བྱས་ནས་གང་ལྟར་ང་རང་ཚོ་ད་ལྟའི་གི་སྐབས་ཐོག་གི་རྒྱུན་ལས་བྱས་ང་ཚོ་དེ་འདྲ་ཚང་འཛོམས་ཀྱི་ཐོག་ནས་གོ་བསྡུར་ལྷུག་པོ་བྱས་པའི་ཐོག་ལ་ད་ལྟ་འདི་མ་གསལ་བཤད་ཁ་ཤས་ཤིག་ཞུ་ཡས་ཡོད། རྣམ་པ་ཚོ་རིམ་པས་བཞིན་གསན་རོགས་གནང་ཞུ་ཡས་ཡིན། ད་ལྟ་ཚོགས་གཙོ་ཟུར་པ། སྐབས་12པའི་ཚོགས་གཙོ་ཟུར་པ་ཚེ་རིང་བཟང་པོ་ལགས་གསུང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་སྔོན་མ་ཁང་པ་ཉོ་དཀའ་ལས་ཞེ་པོ་རྒྱག་ད་ཚང་ཚོ་ལ་སྐད་ཆ་ཁ་ཤས་བཤད་དགོས་དྲན་ན་བཤད་ཅི་ཟེར་གི་བཤད་ཀྱི་ལས་ཟེར་ན་དེ་ནས་མང་པོ་ཆགས་བསྡད་ཤག་ད་ཡིན་ན་དེ་རིང་གནད་འགག་གལ་ཆེ་ཤོས་ཀྱི་ཚེ་རིང་ལྷུན་གྲུབ་ལགས་ཁོ་རང་སྔོན་མ་ཚོགས་ཁང་ཉོ་བའི་སྐབས་སུ་དཀའ་ལས་ཞེ་པོ་རྒྱག་རེད་ད། ཚང་མ་ཤེས་ཀྱི་བས་ངས་ཚེ་ལྷུན་གྲུབ་ལགས་ངས་ཁྱེད་ཕྱག་འཚལ་གི་འདུག་འཚལ་ཡོད་ཅེས་རོགས་པ་བྱེད་རོགས་གྱིས་ཟེར་ཁོ་རང་དངོས་གནས་ལྷག་བསམ་རྣམ་དག་རོགས་པ་ཞེ་པོ་བྱས་རེད། སོང་ཙང་ད་ཡིན་ན་ཚེ་ལྷུན་གྲུབ་ལགས་ལ་ཁོ་རང་ཉིད་ཀྱི་དཀའ་ལས་རྒྱག་ཡོད་ཆེད་དུ་ད་ང་རང་སྤྱི་མཐུན་ཚོགས་པའི་ངོས་ནས་ཁོ་རང་ལ་འདུག་སེ་བྱས་ནས་བརྒྱ་ཆ་1ཙམ་ཞིག་གི་པེ་ཤག་ཕར་སྤྲད་ད་ཁོ་རང་ངོས་ནས་ལྷག་མ་ཚོ་བརྒྱ་ཆ་4ཙམ་ཅིག་ང་ཚོ་ལ་ཞལ་འདེབས་གནང་ཡིན་ཟེར་གི་ཁོ་རང་འདུག་སེ་སྐད་ཆ་ཡོད་དེ་རེད། དེ་ཚོ་ཚང་མ་གསལ་བོ་ན་མ་ཆགས་ད་དེ་ལས་དེ་བཞག་ཨ་ནི་ད་དེ་རིང་ངས་རྩིས་ཞིབ་བྱས་ཏེ་ཚེ་རིང་ལྷུན་གྲུབ་ལགས་ལ་གི་སྤྱི་མཐུན་ཚོགས་པ་ས་ནས་པེ་ཤག་རྩ་བ་ནས་ལེན་ཡོང་མ་རེད། དེ་ག་ཚོད་ཁོ་རང་གི་ཅི་ཟེར་དགོས་ལས་ཀ་བྱེད་ཡི་གི་གླ་ཆ་ན་མ་སོང་ན་ཀྱི་ཕ་གི་ནས་ཅི་ཟེར་དགོས་ད་བཙོང་མཁན་ཁང་པ་བཙོང་མཁན་ས་གི་བརྒྱ་ཆ་གི་དེ་རེད་མ་གཏོགས་སྤྱི་མཐུན་ཚོགས་པ་གི་དེ་པེ་ཤག་ཁོ་མ་རེད། དེ་ངས་གསལ་བོ་ཞིག་ཞུས་ན་དྲན་སོང་། དེ་གི་བྱས་ཙང་ཁ་ཤས་ཡག་གོ་སྤྱི་མཐུན་ཚོགས་པ་ས་ནས་ཅིག་ཟ་རེད་འདུག་རེད་ཟེར་ཁོ་ལ་འདྲ་མི་འདྲ། ཡག་པོ་བྱེད་ཟེར་ཡས་མ་བྱེད་ཅེས་ཡང་སྡུག་ཅག་བཤད་མཁན་དེ་འདྲ་ཡོད་ས་དེ་ཚོ་སྤྲད་དེ་ཚང་མ་མ་བཤད་རོགས། ག་སྤྱི་ཚོགས་ནང་ལ་ག་དུས་ན་མི་ཡག་པོ་ལས་ཀ་བྱེད་མཁན་མི་རེ་རེ་ཡག་པོ་ཡོད་ན་དེ་ཚོ་ཚང་མ་ལ་ཡང་སེམས་ཤུགས་སྤར་ནས་མ་འོངས་པ་དེ་འདྲའི་རིགས་དང་སྤྱི་ཚོགས་ནང་ལ་མར་ཡོང་དེ་གི་བསམ་བློ་གཏོང་དགོས་འདུག་མ་གཏོགས་མི་ཡག་པོ་གཅིག་བྱེད་མཁན་དེ་ཚོ་ལ་ག་དུས་ཡིན་ན་མིང་ཆད་དང་འདྲ་མི་འདྲ་བྱེད་དེ་ན་མ་འོངས་པ་ལ་སྤྱི་ཚོགས་ནང་ལ་ང་ཚོ་ལས་ཀ་ཡག་པོ་བྱེད་མཁན་དེ་ཉུང་རུ་ཉུང་རུ་སྡུག་ཅག་བྱེད་མཁན་དེ་ཁ་གཏོང་མཁན་མང་རུ་མང་རུ་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་མི་མང་ཚང་མས་གི་དངོས་གནས། སྤྱིར་ཕུགས་རྒྱང་རིང་པོ་གི་བསམ་བློ་དེ་ནི་ང་ཚོ་གི་བོད་རྩ་དོན་གྱི་བསམ་བློ་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལ་ཞི་བདེ་ལྷིང་འཇགས་གཅིག་སྒྲིལ་ཡོང་ཡས་ཀྱི་ཚང་མས་ཀྱི་བསམ་བློ་གཏོང་རོགས་བྱེད་ཞུ་ཡས་ཐུགས་རྗེ་ཆེ། དེ་ནས་ཚེ་ལྷུན་གྲུབ་ལགས་གསུང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་འཛོམས་བྱས་ཨ་ནི་སྐད་ཆ་ད་ཁ་ཤས་ཤིག་གཙང་མ་ཆགས་སོང་། ཨ་ནི་སྤྱིར་བཏང་ད་ངས་མ་རྒྱུན་མུ་ཞུ་ཞུ་ང་ཅིག་ཞུ་སྐད་ཆ་ཡག་པོ་བཤད་བཤད་ཞུ་ཤིང་མེད་རོགས་ལ། ཁ་སང་ངས་ཉེ་ཆར་ཨོན་ལའིན་ལ་ཕེ་སི་བུག་ལའིབ་ཀྱི་ངས་ཀྱི་ཅིག་བི་ཌི་ཡོ་ཅིག་བཟོས་པ་རེད། འདི་ནང་ལ་བཟོ་དགོས་མིན་འདི་ག་རེ་ཟེར་ན་ད་རྒྱུ་མཚན་འདྲ་ཅིག་ང་མི་མང་པོ་ཅིག་ཁྱེད་རང་གི་བོད་རིགས་ཚོགས་ས་ནས་དངུལ་ཟ་རེད་ལབ་འདི་འདྲ་མང་པོ་ཅིག་གིས་འགྲོ་འདུག་འདུག་ཕྱིན་ད་ང་ཁྱོད་ནས་ཁ་ས་ཏིག་མི་ཚ་ནས་འདུག་སླེབས་རེད། ད་ད་རེས་ད་ང་ཚོ་འདི་འཛོམས་བྱེད་ཙམ་པ་ལ་ཨ་ནི་ད་སྐད་ཆ་ཕར་བཤད་ཚུར་བཤད་ང་ཚོ་གྲོས་བྱེད་ཙམ་པ་ལ་ཨ་ནི་ཅིག་མི་སི་ཨན་ཌར་སི་ཊེན་ཌིང་འདྲ་མང་པོ་ཤར་བསྡད་ཤག་སྔོན་མ་འདི་ཁ་ས་ཚེ་རིང་བཟང་པོ་ལགས་ཁོ་རང་ཚོ་གི་འདི་ཁ་ས་རྒྱུན་ལས་ཀྱི་ལས་ཀ་བསྒྲུབས་ནས་ད་ཧོལ་ཀློ་ཟིང་མ་བྱེད་མཁན་ལ་འདི་ཁ་ས་ཕར་རྩིས་སྤྲད་ཙམ་པ་ལ་འདི་ཙམ་པ་ལ་ད་ཁ་ས་རྒྱུན་ལས་གསར་པ་རྩིས་ལེན་བྱེད་མཁན་ན་ཁོ་རང་ཙམ་པ་ལ་ཡ་ཨ་ནི་ཅིག་རྩིས་ཁྲ་གང་ཚ་དངུལ་གྲངས་ཀ་འདི་གང་ཚ་ཅིག་འགྲེལ་བཤད་གསལ་བོ་ཞིག་གང་བྱུང་ཡོད་ས་མ་རེད། མ་བྱུང་བའི་རྐྱེན་གྱིས་ཨ་ནི་ད་ཁོ་རང་ཚོ་རྣམ་པ་ཡི་ཁ་ས་ཅིག་འདི་གསལ་བོ་ཞིག་མ་མི་མང་ཞུ་ཡ་རག་མི་འདུག་ང་རང་བསམ་པ་ལ་ཚོགས་གཙོ་སྐུ་ངོ་བཀྲ་ལེགས་ཁོ་རང་སྔོན་མ་དེ་ཚོགས་གཙོ་ཡིན་པ་བྱས་ཨ་ནི་ཁོ་རང་ཅིག་ལོས་ཟེར་ཡིན་ས་ངའི་བསམ་པ་ལ་ང་རང་ཅིག་གནང་ན་རོགས་བྱས་ནས་ཨེ་འདྲ་བྱས་ནས་རེད་བསམ་སོང་བསམ་ནས་ངས་འདི་ལབ་རྒྱུ་བྱུང་། ཡིན་པ་ཡིན་ནའི་ད་དེ་འདྲ་ཡིན་ས་མ་རེད། བྱས་ཙང་ད་ཁ་སང་ངེད་ཀྱི་སྐད་ཆ་བཤད་རྒྱུ་གང་ཚ་ད་གང་ཚ་ད་ལ་ནས་གང་ཅི་ད་ངེད་ཀྱི་བཤད་རྒྱུ་གང་ཚ་ཕྱི་གཏན་རྒྱག་གི་ཡོད། ཨ་ནི་སྐད་ཆ་གཙང་མ་ཆགས་སོང་ཞུ་ཡིན། ཐུགས་རྗེ་གནང་། ད་ཐོག་མ་དེ་ལ་ད་དེ་རིང་དེ་གཟིགས་མོ་བ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚང་མ་ལ་ཡ་འདུག་སེ་བྱས་ནས་ཚོགས་སྐོང་གནང་བ་དང་། ཨ་ནི་ཚོགས་གཙོ་ཟུར་པ་བཟང་པོ་ལགས་དང་། ཨ་ནི་ང་རའི་སྐབས་ད་13པའི་ང་ཚོ་མཉམ་དུ་ཚོགས་གཞོན་གཙོས་པའི་རྒྱུན་ལས་མང་པོ་ཞིག་ཕེབས་ཡོད། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་ཚེ་ལྷུན་གྲུབ་ལགས་ད་དེ་རིང་དེ་ དང་དུ་བླངས་ནས་མཉམ་དུ་ཕེབས། ང་ཚོ་གནད་དོན་འདི་གཙང་མ་བཟོ་ཡའི་ཆེད་དུ་ཕེབས་ནས་ང་ཚོ་ཚང་མ་ཚང་འཛོམས་ཀྱི་ཐོག་ནས་ད་ཕལ་ཆེར་ཆུ་ཚོད་ང་ཚོ་6་དང་ཕྱེད་ཀ་ནས་འཛོམས་པ་རེད། ད་ཕལ་ཆེར་12་ཟིན་འགྲོ་འདུག་ཨ་ནི་འདིའི་ནང་ལ་བགྲོ་གླེང་ལྷུག་པོ་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། འདི་ད་ལྟ་ཚེ་ལྷུན་གྲུབ་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་ནང་ཁུལ་གྱི་ཅིག་བར་ལ་ཡ། གོ་བརྡ་མ་འཕྲོད་ཞུས་པ་ཡིན་ན་རེད། ཅིག་རྩིས་ལེན་རྩིས་སྤྲོད་བྱས་པའི་སྐབས་ཙམ་གྱི་གསལ་པོ་ཞེ་པོ་ཅིག་མེད་པའི་རྣམ་པའི་ཐོག་ནས་གནད་དོན་མང་པོ་ཅིག་ཆགས་བཞག་ད་འདི་སྒེར་གྱི་གནད་དོན་མང་པོ་འདི་ད་ལྟ་ཚེ་ལྷུན་གྲུབ་ལགས་གསལ་བཤད་གནང་བ་ནང་ལྟར་རེད། ང་འདི་སྒང་ལ་དམིགས་བསལ་སྣོན་པ་ཞུ་དགོས་ཡ་གང་ཡང་མི་འདུག་ཡིན་པས་ན་ད་ཚིག་གཅིག་གཉིས་ཞུ་ཡ་ལ་ཁོང་རང་གིས་སྤྱི་ཁང་ཉོ་ཡ་ལ་ཡ་ཕྱག་རོགས་གནང་ཡོད་པ་དང་སྐུ་ངལ་བརྒྱབ་ཡོད་པ་འདི་རྩོད་གཞི་ཡོད་མ་རེད། ང་ཚོའི་ངོས་ནས་ངོས་ལེན་ཞུ་གི་ཡོད། ཞུས་པ་ནང་ལྟར་གྱི་ང་ཚོ་ད་འདི་རེད། ཕྱི་ཟླ་2012་ཀྱི་ཕྱི་ཟླ་7་པའི་ཏ་རིག་7་ལ་ཡ་འོས་འདེམས་བྱས་བྱས་2000 ད་འདི་གི་ཏ་རིག་14་ཉིན་གང་དེ་ང་ཚོ་འགན་འཁྱེར་ནས་བྱས་ནས་རིམ་པས་ཕྱི་ཟླ་10་པའི་ཏ་རིག་12་ལ་སྤྱི་ཁང་ཉོས་གྲུབ་པའི་ད་མཚན་རྟགས་བཀོད་པའི་ཉིན་གང་དེ་ལ་ཅེ་སི་བེང་ལ་ཡ་ཁོ་རང་ཡང་ཕེབས་ཡོད་རེད། ཚོགས་གཙོ་ཟུར་པ་བཟང་པོ་ལགས་ཡང་ཕེབས་ཡོད་རེད། དེ་འདྲའི་ཕེབས་པའི་རྣམ་པའི་ཐོག་ནས་ང་ཚོ་གི་དེ་ཉིན་གང་རང་ལ་ད་ཅིག་ག་ཟེར་དགོས་རེད། ཁོ་སྐབས་12་པའི་གི་གནད་དོན་གྱི་ག་རེ་ཡོད་པ་ཡིན་ན་ཐུགས་ཐག་ག་རེ་ཆོད་པ་ཡིན་ན་ང་ཚོས་དེ་དེ་མ་ཐག་ཏུ་དེ་ཉིན་གང་ཞུས་པ་ཡིན། ད་ལྟ་བཟང་པོ་ལགས་ཀྱིས་གསུངས་པ་ནང་ལྟར་རེད། དེ་ནས་ང་ཚོ་གྲུབ་རྗེས་ང་ཚོ་ཡ་བོད་ཀྱི་གསོལ་ཐབ་ཁང་ལ་ཡ་ཊི་བེཊ་ཀི་ཅིན་ལ་ཡ་ཡོང་བྱས་ནས་དེའི་ཉིན་གང་གི་མ་གིར་ཡོད་མཁན་ཆ་ཚང་དང་ཚང་འཛོམས་ཀྱི་ཐོག་ནས་མཉམ་དུ་ལ་ཡ་ང་ཚོ་འཛོམས་བྱས་ད་དེ་རིང་དངོས་གནས་བཀྲ་ཤིས་པའི་ཉི་མ་རེད། རྒྱུན་ལས་ཁ་ཤས་དེ་ལ་སྒུག་བྱས་ནས་གསོལ་ཇ་འབྲས་སིལ་ཁ་དོག་ཅིག་དང་གྲ་སྒྲིག་བྱས་བྱས་ཡ་གི་འཛོམས། དེ་འཛོམས་པའི་སྐབས་མཚམས་ལ་ཡ་ཚེ་ལྷུན་གྲུབ་ལགས་ལ་ཐུགས་རྗེ་ཆེ་ང་ཚོས་མཇལ་དར་ཕུལ་ཡོད་རེད། དེ་ནས་ད་ལྟ་ད་ཕྱི་ཟླ་10་པའི་ཏ་རིག་12་ནས་ཕྱི་ཟླ་12་ཀྱི་ཏ་རིག་ད་ཡས་མས་ལ་ད་ལྟ་འདི་རུ་བ་ལ་ཞི་བདེ་གཟེངས་རྟགས་སླེབས་ཀྱི་ཡོད་སོང་ཙང་ཞི་བདེ་གཟེངས་རྟགས་ཉིན་གང་ལ་ཨ་ནི་ང་ཚོའི་གི་ཚེ་ལྷུན་གྲུབ་ལགས་དང་ད་ལྟ་ཁྲིམས་རྩོད་པ་རོ་ལ་བསྟན་འཛིན་དབང་རྒྱལ་ལགས་གཉིས་ཀྱིས་འདི་འདྲས་ཀྱི་ང་ཚོ་ལ་ཡ་ཕྱག་རོགས་གནང་ཡོད་རེད། དེ་ལ་ཡ་བཀའ་དྲིན་ཆེ་ང་ཚོས་ཞུས་ཡོད་རེད། ཡིན་ནའི་གསལ་པོ་བཟོ་ཡ་ཅིག་ལ་སྡིངས་ཆ་སྒང་ལ་ཡ་ང་ཚོ་སྐད་ཁ་ཚོ་ཁོང་རྣམ་པ་ཚོ་ཕེབས་རོགས་བྱེད་ང་ཚོས་ཞུས་རྗེས་ད་གཡོག་ཡོད་མ་རེད། འོ་འདི་ཅིག་གསལ་པོ་བཟོ་ཡ་ཡིན། ཨ་ནི་འདི་ནས་གནད་དོན་གཉིས་པ་ཅིག་ད་ལྟ་དེ་སྔས་མ་གི་ད་ལྟ་ཚེ་ལྷུན་གྲུབ་ལགས་ཀྱི་བཀའ་མོལ་འདི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ལིང་ཀན་སེན་ཊར་ལ་ང་ཚོ་གི་གནས་སྟངས་དེ་སྐོར་ལ་ཡ་བཀའ་མོལ་ཞུས་རེད། འདིའི་ནང་ལ་གནད་དོན་གཅིག་ང་ཚོ་དེའི་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པ་གཅིག་པུ་གིས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བཞག་པ་མ་རེད། ཀལ་མིག་མཉམ་དུ་རེད། ང་ཚོ་མོང་གོ་ལི་ཡ་ཁོང་ཚོ་གི་ཚོགས་པ་གཅིག་མཉམ་དུ་རེད། འདིའི་ཉིན་གང་དེ་ལ་ང་ཚོའི་ངོས་ནས་བོད་པའི་ནང་གི་མི་ལྔ་ལ་ང་ཚོས་ཐུགས་རྗེ་ཆེ་ཞུས་ཡོད་རེད། ད་འདི་གཅིག་ང་ཚོའི་ཚོགས་གཙོ་ཟུར་པ་ཚེ་རིང་བཟང་པོ་ལགས་རེད། གཉིས་ནོར་བུ་ལྷ་མོ་ར་ལགས་རེད། གསུམ་པ་དེ་རྣམ་རྒྱལ་བསྟན་འཛིན་ལགས་རེད། འདི་གསལ་པོ་བཟོས་པ་ཡིན་ན་ཡག་པོ་འདུག་བསམ་གི། ཁོང་རྣམ་པ་གསུམ་གྱིས་ཁང་པ་དེ་ཉོ་ཡའི་ཆེད་དུ་ལ་ད་ག་རེ་ཟེར་དགོས་རེད། དེ་འགན་འཁྱེར་མཁན་གཙོ་བོ་དེ་རེད་བ། དེ་ཁོང་རྣམ་པ་གསུམ་གྱིས་གནང་ཡོད་རེད། དེའི་གཞུག་གུ་ལ་མུ་མཐུད་ནས་ཞུ་ཡ་དེ་གཅིག་སྐུ་ཞབས་དཔལ་རྡོར་ལགས་རེད། གཅིག་རྒན་དབང་རྒྱལ་ལགས་རེད། ཁོང་རྣམ་པ་ལྔ་ལ་ང་ཚོ་ཐུགས་རྗེ་ཆེ་ཞུས་པ་ཡིན། དེ་མིན་འདི་གས་ད་ཕྱི་རྒྱལ་གྱི་མི་རིགས་ཅིག་ད་རོགས་པ་གནང་བསྡད་མཁན་འདི་དོན་གཅོད་ཀྱི་ལམ་སྟོན་འོག་ལ་ང་ཚོས་ཐུགས་རྗེ་ཆེ་ཞུས་པ་ཡིན། རྩ་བའི་འདི་ད་ལྟ་བར་དུ་ལ་ཡང་སོ་སོ་འགན་འཁྱེར་བའི་སྐབས་མཚམས་ལ་ཅིག་རྒྱུན་ལས་མང་མོས་ཀྱི་ཐག་གཅོད་ག་རེ་བྱས་པ་འདི་སྒང་ལ་ང་ཚོ་ཕྱིན་བཞག་ཡོད་མ་གཏོགས་ཅིག་སྒེར་གཅིག་གི་རང་སྣང་གང་དྲན་རྩ་བ་རང་ནས་ཞུས་མེད། ད་གང་ལྟར་ད་རེས་དེ་ལ་ཡ་ཅིག་འདས་པའི་གི་གླེང་སློང་མང་པོ་བྱུང་བ་འདི་སྤྱི་ཚོགས་ནང་ལ་ཡ་མང་པོ་ཅིག་གི་གླེང་སློང་བྱེད་མ་དགོས་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་འགན་འཁུར་གནང་ནས་མཐའ་སྡོམ་འདི་ད་གང་ལྟར་ཅིག་ནང་ཁུལ་ལ་ཡ་གསལ་པོ་ཆགས་པ་དང་གཙང་མ་ཆགས་པ་འདི་ཡག་པོ་ཞེ་དྲག་བྱུང་སོང་། དེ་ཡིན་དུས་ཚེ་ལྷུན་གྲུབ་ལགས་འདིར་ཕེབས་པ་དེ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ང་རའི་ངོས་ནས་ཡིན་པ་ཡིན་ན་འདས་པའི་གི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་སྐབས་15་པ་རེད། 16་པ་རེད། རྒྱུན་ལས་རྣམ་པ་ཚོ་གིས་དེ་འདྲའི་སྐོར་ལ་བཀའ་འདྲི་གནང་དུས་ཚེ་ལྷུན་གྲུབ་ལགས་ཐུག་ཡས་ཀྱི་འདོད་མོས་ཡོད། ཡག་པོ་འདུག་ཞེས་ཞུས་པ་ཡིན། འགན་འཛིན་ལྷན་ཚོགས་འཛོམས་ས་ལ་ཚེ་ལྷུན་གྲུབ་ཐུག་ནས་ང་ཚོ་གཙང་མ་ཆགས་ན་ཡག་པོ་འདུག་ཟེར་ངས་ཞུས་པ་ཡིན། སོ་སོའི་ངོས་ནས་གནང་སྟངས་དེ་འདྲ་རྩ་བ་རང་ནས་བྱས་བཞག་པ་དེ་འདྲ་གང་ཡང་མེད། འདི་ཚེ་ལྷུན་གྲུབ་ལགས་ཀྱིས་ད་དེ་རིང་གསལ་པོ་ཞེ་དྲག་ཆགས་སོང་། འདི་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་ག་རེ་ཟེར་དགོས་རེད། མ་འོངས་པའི་གི་ཅིག་སྤྱི་ཁང་གི་དབུ་འབྱེད་མཛད་སྒོ་ལ་ཡ་ཅིག་བཀྲ་ཤིས་པ་དང་ལོ་ལེགས་པ་ཡོང་ཡས་ཀྱི་ད་དཔལ་ལྡན་སྲིད་སྐྱོང་རེད་ཀྱང་ནི་ས་སྐྱ་བདག་ཁྲི་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་སོང་ཙང་ཚང་མས་ཀྱི་བློ་བདེ་བོ་བྱས་ནས་བཞུགས་རོགས་གནང་། ཨ་ནི་མཐའ་སྡོམ་དེ་ལ་ཡ་ཅིག་གནད་དོན་འདིའི་ཐོག་ལ་ཡ་གཙང་མ་ཆགས་བྱས་ཚང་མས་ཀྱི་འགན་འཁུར་གནང་མཁན་ཚང་མ་ལ་ཡ་སོ་སོ་ངོས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ད་ལྟ་དེ་ཚོགས་གཙོ་ཟུར་པ་རྣམ་པ་གཉིས་དང་ཚེ་ལྷུན་གྲུབ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ད་གནད་དོན་འདི་ཚང་མ་གསལ་པོ་ཆགས་པའི་རེ་བ་ཡོད། ད་ལྟའི་གནས་སྟངས་འདི་གི་ཐོག་ནས་ཁ་ཤས་ཀྱིས་ཨ་ནི་ཅིག་ད་མཆན་འདྲ་མི་འདྲ་བྲིས་ཡ་དང་སྐད་ཆ་འདྲ་མི་འདྲ་བཤད་དེ་གནས་ཚུལ་དེ་འདྲ་ཆགས་བསྡད་འདུག་འདི་ད་རིང་གི་ད་ལྟ་གི་དུས་ཚོད་འདི་ནས་བྱས་ནས་རྣམ་པ་ཚོས་འདི་བརྙན་ཐུང་འདི་གཟིགས་ཚར་བ་ཡིན་ན། གང་ལྟར་འདིའི་ཉི་མ་འདི་ནས་ད་གང་ལྟར་སྐད་ཆ་འདི་གཙང་མ་ཆགས་ཚར་བའི་ཁོངས་ལ་བཏང་རོགས་གནང་ཞུ་ཡ་ཡིན། གནད་དོན་འདིའི་ཐོག་ལ་བགྲོ་གླེང་དམིགས་བསལ་འགྲོ་མ་དགོས་པ་བྱས། སྤྱི་ཚོགས་རང་ད་ལྟ་དེ་གོང་དུ་གསུངས་པ་ནང་བཞིན་རེད། གང་ལྟར་སྤྱི་ཚོགས་ནིའུ་ཡོག་གི་སྤྱི་ཚོགས་འདི་ཨ་ནི་གང་ལྟར་གང་དུ་ཞི་བདེ་ལྷིང་འཇགས་ཡག་པོ་ཡོང་ཡ་གི་འདི་ང་ཚོས་འབད་བརྩོན་ཞུ་གི་ཡོད། འདི་འདྲའི་ཁ་ཤས་ཅིག་གིས་ཡང་འདི་བར་དུ་དེ་བ་ལ་སྐད་ཆ་དེ་ཚོ་ཕར་ཚུར་དཀྲུགས་བསྡད་པ་ཡིན་པ་ན་ཚང་མས་ཀྱིས་ཨ་ནི་གང་ལྟར་དོགས་ཟོན་གནང་ཡ་དང་འདི་ལ་གསན་འཇོག་མ་གནང་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ད་གསལ་བསྒྲགས་ཅིག་མི་མང་ལ་ད་ལྟ་དམིགས་བསལ་གྱི་འདི་ད་རིང་བརྒྱུད་ལམ་འདིའི་ཐོག་ནས་ཞུ་ཡ་ལ། ཡོང་རྒྱུའི་སྤྱི་ཟླ་6་པའི་ཚེས་པ་2་ལ་ང་ཚོ་རེས་གཟའ་ཉི་མ་རེད། སྤྱི་ཁང་དབུ་འབྱེད་མཛད་སྒོ་ཞུ་གི་ཡོད་རེད། སྤྱི་ཁང་དབུ་འབྱེད་མཛད་སྒོའི་སྐབས་སུ་ད་སྤྱི་བཏང་གསལ་བསྒྲགས་དེ་ཚོ་ཚང་མས་གཟིགས་ཡོད་རེད། སྐབས་དེ་དུས་མི་མང་ཚོ་དེ་ཉིན་གུང་གི་མཛད་སྒོའི་སྐབས་སུ་ཕྱག་འཁྱེར་གཏོགས་ཀྱི་མ་རེད། འདི་སྐབས་དེ་དུས་ཚང་མ་ལ་སྐུ་མགྲོན་རང་ཡིན། ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་དེ་འདྲ་ད་ལྟའི་གི་སྐབས་སུ་ད་ང་ཚོ་ཅིག་ཡིག་ཆ་དང་འབྲེལ་བའི་ཐོག་ནས་ང་ཚོའི་གི་སྐབས་སུ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་རྒྱུན་ལས་རིམ་བྱོན་གྱི་སྐུ་ངལ་བསྐྱོན། མི་མང་ཚང་མས་གི་སྐུ་ངལ་བསྐྱོན་ནས་གང་ལྟར་འདི་འདྲའི་ཅིག་སྤྱི་ཁང་ཕན་ཚུན་བདེ་སྐྱིད་ལེགས་གྲུབ་བྱུང་ཡས་འདི་ཚང་མས་གི་གང་ལྟར་འདི་ནང་ལ་མཐུན་འགྱུར་རོགས་རམ་གནང་བའི་ཐོག་ནས་ཡག་པོ་བྱུང་ཡོད་རེད། འདིའི་སྐབས་སུ་ད་རིང་གི་ང་ཚོ་མཛད་སྒོའི་སྐབས་སུ་མི་མང་ཚང་མ་སྐུ་མགྲོན་རང་ཡིན། འདི་ཆེད་དུ་རིན་མེད་ཀྱི་ཐོག་ནས་འདི་ལ་ང་ཚོའི་གསོལ་ཇ་དང་འབྲས་སིལ་ཞལ་ལག་དང་ཚང་མ་གོ་སྒྲིག་ཡོད། ཚང་མ་ཕེབས་རོགས་གནང་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།